གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་པད་མ་དབང་རྒྱལ་ཡིན། དེ་རིང་ངས་འདུག་སེ་ཁྱེད་རྣམ་པ་ལ་ཡ་སྤྱན་འབུལ་ཞུ་ཡ་ལ། དེ་ང་རང་ཚོ་ད་བང་ལ་དེཤ་ནང་ལ་ཡོད་པའི་གི་གནས་རྩ་ཆེན་ཁག་ཁ་ཤས་ཅིག་ཡོད་པའི་ནང་ནས་ད་ལྟ་དེ་རང་ཀོཊ་ཟེར་ཡ་ད་དེ་ས་གནས་ཨ་ནི་ཀོགས་བ་ཛར་ཟེར་གྱི་འདུག་ད་གྲོང་ཁྱེར་ཆུང་ཆུང་ཅིག་རེད་འདུག་ལ། དེའི་ནང་ལ་ཡོད་པའི་གི་ད་དགོན་པ་དེའི་སྐོར་ཅིག་ཞུ་ན་བསམ་སོང་། དགོན་པ་འདི་ཨ་ནི་བང་ལ་དེཤ་ནང་ལ་ཡོད་པའི་གི་ད་དགོན་པ་ཁག་མང་པོ་ཅིག་ནང་ནས་རྙིང་ཤོས་ཤིག་ཆགས་ཀྱི་ཡོད་ས་རེད། ཕལ་ཆེར་ལོ་1000་ལྷག་ཅིག་གི་ལོ་རྒྱུས་ཡོད་ས་རེད། ཨ་ནི་ས་གནས་དེ་ག་རང་ལ་དེ་ནི་ཐོག་མ་ཨ་ནི་ད་ང་རང་ཚོ་རྒྱལ་པོ་ཆེན་པོ་ཨ་ཤོ་ཀ་མཆོག་ནས་མཆོད་རྟེན་ཅིག་བཞེངས་གནང་བ་ཡིན་ས་རེད། ད་འདི་ད་ལོ་2000་སྔོན་ལ་སྐད་ཆ་རེད་བ་ལ། གནས་འདི་ལ་གལ་སྲིད་ད་ཡང་ཕེབས་འདོད་འདྲ་པོ་ཡོད་པ་ཡིན་ན་དེ་ལ་ད་འདུག་བྱས་ནས་ཀོགས་བ་ཛར་ཟེར་འདི་ད་གྲོང་ཁྱེར་ངོ་མ་འདི་བྱས། དེ་ནས་ཨ་ནི་ཊེམ་པོ་ནང་ཕེབས་པ་ཡིན་ན་ཆུ་ཚོད་1་འདྲ་པོ་ཞིག་ནང་དེ་འདྲ་ཕྱིན་དགོས་ཀྱི་འདུག་ཨ་ནི་དེ་ནས་ཡ་ད་རྒྱལ་སྒོ་ནས་ཡར་འཛུལ་བ་དང་དེ་ནས་སྟོན་པའི་གི་ད་སྐུ་བརྙན་ཞུ་བ་ལ་སྐུ་འདྲ་འདི་མང་པོ་ཞིག་ཞེ་དྲག་དེ་ཁོ་རང་ཚོ་འདུག་བྱས་ནས་བཞེངས་གནང་བཞག་འདི་ད་ཕལ་ཆེར་ད་ཉན་ཐོས་ཐེག་པའི་ལུགས་ཀྱི་སྟོན་པ་ཡིན་ས་རེད། དགོན་པ་ད་ལྟ་ཆགས་ས་གི་ས་ཆ་དེ་ཡང་དེ་ནི་དེ་ཡང་དེ་དམིགས་བསལ་འདྲ་པོ་ཅིག་ད་རི་འདྲ་པོ་རྡོག་རྡོག་ཅིག་བྱས་དེ་ནི་ཤིང་ནགས་འདྲ་པོ་དེ་ཡོད་པ་དེ་འདྲ་ཅིག་རེད་ཤག་ཨ་ནི་དེའི་ད་ཕྱི་ལོགས་ལ་ད་ལྟ་འདུག་སེ་བྱས་ད་སྐུ་བརྙན་ལ་སོགས་པ་མཇལ་ཡ་ཡོད་པ་དང་ཨ་ནི་དེ་ག་རང་ད་ལྟ་དེ་ག་རང་རྩ་དེ་ལ་ཨ་ནི་ང་རང་ཚོ་འགྲེམས་སྟོན་ཁང་ཞིག་འདུག་དེ་ཨ་ནི་མཇལ་ཁ་ཕེབས་ཐུབ་རེད་བ་ལ། ད་ལྟ་འདུག་སེ་བྱས་ད་ཕྱི་ལོགས་ལ་ད་སྟོན་པའི་སྐུ་བརྙན་རེད། ད་ག་ནང་བཞིན་གྱི་ད་སྐུ་འདྲ་གཞན་པ་དེ་འདྲ་ཡང་འདུག་དགོན་པ་ཁོ་རང་བྱས་འདུག་སེ་བྱས་ད་ཆ་ཚང་འདྲ་པོ་ཞིག་ད་ཕྱིས་སུ་ཞིག་གསོ་བྱས་ནས་འདུག་སེ་གནང་རྒྱུ་ཅིག་ཡིན་ས་རེད། ད་སྔོན་མ་གི་ད་རྙིང་པ་དེ་ད་ཐོག་ཁ་དེ་ལ་ད་ཆུང་ཆུང་འདྲ་པོ་ཞིག་འདུག་དེ་ཕལ་ཆེར་ད་མེད་འགྲོ་བསམ་བསམ་འདྲ་ཞིག་རེད། ད་ལྟ་དེ་ད་ག་རང་ཕྱི་ལོགས་དེར་ཡང་སྐུ་བརྙན་ཞིག་འདུག་ད་འདི་སྔོན་མ་ད་ང་རང་ཚོ་སྟོན་པ་ཞལ་བཞུགས་པའི་སྐབས་ཀྱི་དེ་ནི་སྟོན་པའི་གི་ཞལ་སློབ་དེ་ནི་ཨུ་པ་གུཔྟ་རེད་ཟེར་ཁོ་རང་དེ་འདྲའི་འགྲེལ་བཤད་གནང་གི་འདུག་རེད་བ། ད་ག་འདྲ་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་ཡོད་བྱུང་རེད་བ། སྔོན་མ་ད་ཉན་ཐོས་ཀྱི་ནང་ནས་ད་གཙོ་བོ་གཙོ་བོ་ཁོང་རྣམ་པ་རེད་བ་ལ། དེ་འདྲའི་ད་དགྲ་བཅོམ་པ་ཨུ་པ་གུཔྟ་ཞུ་ཡ་དེ་ཕལ་ཆེར་ད་ཁོང་ཡིན་ས་རེད་ཞུ་ཡ་ཡིན། དེ་ཀུན་ད་དེ་འདུག་སེ་གལ་ཆེན་པོ་ཞིག་འདུག་སེ་བཞེངས་གནང་ཤག་མཚན་གཞན་པ་ཞིག་ལ་ཡང་ཤི་བ་ལི་ཞུ་གི་རེད་ཟེར་གི་འདུག་ཁོ་རང་ཚོ་ད་ལྟ་དེ་བང་ག་ལི། ད་ལྟ་དེ་འགྲེམས་སྟོན་ཁང་ད་རྩར་སླེབས་སོང་། འགྲེམས་སྟོན་ཁང་ལ་ཡང་ད་འགྲོ་ཡིན། ད་སྤྱིར་བཏང་འགྲེམས་སྟོན་ཁང་འདི་ཚོ་ད་སྤྱིར་བཏང་གི་ད་ས་ཆ་ས་གནས་དེ་རྙིང་པ་འདྲ་བོ་ཡིན་ན་མ་གཏོགས་ཨ་ནི་དེ་ཞེ་དྲག་ཡོང་མི་འདུག་ཨ། ད་དེ་ཚོ་ངོ་མ་ལོ་རྒྱུས་ལྡན་པའི་གི་ཨ་ནི་ས་གནས་ཆགས་འདུག་ཙང་ནི་དེ་འདི་ནང་ལོགས་ལ་ད་ལོ་རྒྱུས་དང་འབྲེལ་བའི་གི་དེ་ནི་རྡོ་སྐུ་དང་དེ་ནི་འདམ་སྐུ་ལ་སོགས་པ་ད་དེ་འདྲའི་འདྲ་མི་འདྲ་མཇལ་ཡ་ཡོད་ས་རེད། ད་ལྟ་དེ་གཟིགས་པ་ཡིན་ན་ད་རྡོ་སྐུ་ཡང་འདུག་ཨ་ནི་ཁོ་རང་ཚོ་ཡང་ཅིག་དེ་འདྲའི་ཚ་ཚ་བཟོ་འདྲ་དེ་འདྲའི་འདུག་ད་ངོ་མ་བོད་ལ་ད་ལྟ་ཚ་ཚ་རྒྱག་ཡ་དེ་ཚོ་ངོ་མ་རྒྱ་གར་ནས་ཕལ་ཆེར་རྒྱ་གར་ནས་བྱུང་བསྡད་པ་འདྲ་བོ། རྒྱ་གར་ནས་ད་དར་བསྡད་པ་འདྲ་བོ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཨ་ནི། ཨ་ནི་སྐུ་ཁ་ཤས་ད་འདམ་སྐུ་ཊེ་ར་ཀོ་ཊ་ཟེར་གྱི་འདུག་ཁོང་ཚོས་འདམ་སྐུ་ད་འདུག་བྱས་ནས་གང་ཅི་ང་ཚོ་དེ་ཚ་ཚ་འདྲ་པོ་བྱས་བྱས་ཡང་དེ་མཁྲེགས་པོ་བཟོས་བྱས་རོགས། དེ་འདྲའི་ཁ་ཤས་འདུག་དེ་ནི་ལྕགས་དང་ཟངས་དང་དེ་འདྲའི་གི་སྐུ་དེ་འདྲ་འདུག་ད་འདི་ནང་ལ་མང་པོ་འདུག་རྣམ་པ་ཚོ་དེ་འདྲ་གཟིགས་དེ་དེ་གི་དེ་རེད། ད་འདི་ཚོ་ལ་བལྟས་པ་ཡིན་ན་དངོས་གནས་འདི་ས་ཆ་དེ་ངོ་མ་རྙིང་པ་ཅིག་ཡིན་པ་ཅིག་དེ་ནི་མཚོན་གྱི་འདུག་བ་ལ། ད་དེ་ཁོ་གསལ་པོ་རེད་འདུག་བ་ལ། ང་ཚོ་ད་ནང་པ་སངས་རྒྱས་པ་ཚོ་ལ་ཡ། ས་གནས་འདི་དང་འདི་འདྲ་བའི་ས་གནས་འདི་ཚོ་ཨ་ནི་དེ་གལ་ཆེན་པོ་འདྲ་པོ་ཆགས་ཀྱི་ཡོད་ས་རེད། དེ་ལོ་རྒྱུས་ཡོད་པ་བྱས། ཨ་ནི་ས་ཆ་ཡི་ད་རྙིང་པ་བྱས། དེ་ནི་རྩ་ཆེན་པོ་ད་ཁོ་རང་ཚོ་བྱེད་སྟངས་ཉན་ཐོས་སྡེ་པའི་ལུགས་ཀྱི་བྱས་པ་ཡིན་ན། བླ་མ་དང་དེ་འདྲའི་ད་རྩ་ཆེན་པོ་མང་པོ་དེ་ལ་བཞུགས་པ་དང་དེ་འདྲའི་ལོ་རྒྱུས་ཡོད་ས་རེད། ད་ལྟ་དེ་ཕྱི་ལོགས་དེ་ལ་ཡང་ཁོ་རང་ཚོའི་སྣང་བརྙན་གཉིས་འདྲ་པོ་ཅིག་ད་སྣང་བརྙན་ཞུ་ནི་མི་འདུག་སྐུ་བརྙན་གཉིས་འདྲ་པོ་བཞེངས་ཤག་དེ་སྐུ་འདྲ་ཟེར་བ་རེད་ལ། དེ་ད་ལྟ་དེ་སྔོན་མ་ད་རྒྱ་ནག་གི་འགྲུལ་སྐྱོད་པ་ནི་ཧུན་ཚང་ཟེར་གྱི་འདུག་ཁོང་དེ་བ་ཕེབས་ཡིན་ས་རེད། དེ་ནི་རྒྱལ་པོ་ཆེན་པོ་ནི་ཨ་ཤོ་ཀ་ཞུ་བ་རེད་ལ། ཁོང་གིས་ནི་སྐུ་བརྙན་ཞིག་བྲིས་འདུག་དེ་བཞིན་ད་དྲན་རྟེན་འདྲ་པོ་ཅིག་རེད་བ། དེ་ལ་ནི་ཁོ་རང་གིས་ད་གང་བྱས་མཆོད་རྟེན་ཞིག་ཕྱག་བཏབ་ཡིན་ཙང་ཁོང་སྐུ་བརྙན་དེ་བཞེངས་གནང་ཡིན་ཟེར། ང་རང་ཚོ་ད་རྒྱལ་པོ་ཆེན་པོ་ཞུས་ན་ཡག་པོ་ཡོད་ས་རེད། ཨ་ཤོ་ཀ་ལ། ད་ཁོ་རང་ལ་ང་ཚོས་རྒྱལ་པོ་ཨ་ཤོ་ཀ་ཟེར། རྒྱལ་པོ་ཨ་ཤོ་ཀ་ཟེར་ང་ཚོས་དེ་འདྲ་གསུང་གི་འདུག་བ། རྒྱལ་པོ་ཨ་ཤོ་ཀ་ཚབ་ལ་ཡ། ཨ་ནི་རྒྱལ་པོ་ཆེན་པོ་ཨ་ཤོ་ཀ་ཞུས་ན་ལན་པ་མེད་འགྲོ་བསམ་གྱི་འདུག་ད་དེ་ངའི་བསམ་ཚུལ་འདྲ་པོ་ཞིག་ད་ལྟ་ཞུས་པ་ཡིན། ད་དགོན་པ་ཡར་འདུག་བྱས་ནས་མཆོད་མཇལ་ད་ཡར་འགྲོ་ས་ལ་ཡ་དེ་སྐས་འཛེག་དེ་སེ་ཡར་འཛེག་དགོས་འདུག་སྐས་འཛེག་ཡར་འཛེག་བྱས་ཏེ་ཡ་གི་ཐོག་ལ་འདུག་བ་ལ། ཨ་ནི་དེ་མཆོད་མཇལ་ཞུ་མཁན་ཁོ་རང་ཚོ་དེ་ཡུལ་མི་ཡང་དེ་འདྲའི་མང་པོ་སླེབས་ཀྱི་ཡོད་ས་རེད། དེའི་ས་ཆ་དེ་ལ། ཨ་ནི་དེ་ད་དགོན་པ་ཆུང་ཆུང་བྱས་བྱས། ཨ་ནི་ད་དགེ་འདུན་པ་ཚོ་དེ་བཞུགས་ཞག་གནང་གི་ཡོད་ས་རེད། ད་དེ་ནས་ཡང་དུ་སྐས་འཛེག་ཡར་འཛེག་བྱས་ནས་དེ་ད་མཇལ་ཡ་གཙོ་བོ་འདྲ་བོ་དེ་སྟོན་པ་སྐུ་གཅིག་ཡོད་རེད་དེ་འདྲ་གསུངས་འདུག་དེ་བྱས་ཨ་ནི་དེ་ནས་ད་རྒྱལ་པོ་ཆེན་པོ་ཨ་ཤོ་ཀས་ཀྱིས་བཞེངས་པའི་གི་ཨ་ནི་ད་མཆོད་རྟེན་སྔོན་མ་རྙིང་པ་ད་ཅིག་ཡོད་རེད་བ། ཆུང་ཆུང་དེ་སྒང་ལ་ད་ཕལ་ཆེར་དེ་འདུག་བྱས་ནས་ད་ད་ལྟ་དེ་ད་སྐུ་འདྲ་ཡོད་ས་ས་ཆ་དང་དགོན་པ་དེ་ག་དེ་བཞེངས་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་དེ་འདྲ་རེད་ཤག་དེ་ནི་ད་ལྟ་དེ་གང་བྱས་དགེ་འདུན་པ་བྱས་ཁོང་རྣམ་པ་དེ་ལ་མང་པོ་ཞིག་མཇལ་འདུག་ཨ་ནི་ད་ཡང་ནང་ལོགས་སུ་ཕྱིན་ནས་མཆོད་མཇལ་འགྲོ་ཡ་ཡིན། Yeah. Some Bhantes are sitting. Buddha, the main statue is here. Okay. And here we have a very beautiful Emperor Ashoka monument, historical Rankut spiritual Buddha statue. So it's a very magnificent Buddha statue and historical as well. Statue of Shivalli. So this one, what we see now is the main temple. Inside Buddha statue. Statue, Shivalli. He came here, Shivalli? Shivalli, no. Oh. এই যে বুদ্ধ মানে বুদ্ধ, Moggallana, Sariputta, Yeah, yeah, yeah. Others, Shivalli. Yeah, okay. Upagupta. Upagupta, Upagupta. Okay. But Ashoka came here? Ashoka, founder. Founder of this temple. This temple. Oh, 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 oh. After 800, it's হ্যাঁ? 800, মানে 18 সালে এটা স্থাপিত করেছিল। ও, 18,000। হ্যাঁ, 1800। 1800। না, না, 800 খ্রিস্টাব্দে। 800 খ্রিস্টাব্দে। হ্যাঁ। ও হো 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 হো। So old, very old. There's one stupa. I'm just trying to circle it. And here we have Construction work. Other side. ད་ལྟ་དེ་དགོན་པ་གི་ས་ཆའི་རྒྱ་ཁྱོན་ཡང་ཆེན་པོ་ག་རེ་འདུག་དེ་ཟམ་པ་དེ་བྱས། ཟམ་པ་དེ་ཕར་བརྒལ་བ་དང་ཕར་ཕྱོགས་དེ་མཆོད་རྟེན་ཞིག་ཡོད་ས་རེད། ཨ་ནི་འདི་ད་ལྟ་མཇལ་ཁར་འདུག་སེ་འགྲོ་ཡ་ཡིན། Banana, banana. Okay. ད་ལྟ་དེ་ས་གནས་དེ་ག་རང་གི་དེ་ནི་སྐུ་ཞབས་མ་ནན་ད་ཞུ་མཁན་ཁོ་རང་གིས་ད་ང་ལ་དེ་གསུང་གི་འདུག་དེ་ལ་ནི་དེ་སྟོན་པའི་སྐུ་ད་མ་གཟིམ་བཞུགས་རྒྱུ་སྐུ་ཆེན་པོ་ཅིག་ད་ཕིཊ་110་ལྷག་དེ་འདྲ་ཅིག་ཡོད་ས་རེད། འདི་བཞེངས་ཀྱི་ཡོད་རེད་གསུང་གི་འདུག་ཁོ་རང་གིས། ད་ང་རང་གིས་ག་རེ་དྲན་སོང་ཟེར་ན། ད་དེ་དང་དེ་འདྲ་བའི་གི་སྤྱི་བཏང་གི་ད་དགོན་པ་གསར་བཞེངས་གནང་ཡ་དེ་ཚོ་ལ་དེ་ནི་ང་རང་ཚོ་ནང་པའི་གི་ངོས་ནས་ད་ནང་པ་མི་རེ་ངོ་རེ་གི་ངོས་ནས་རྒྱབ་སྐྱོར་ཏོག་ཙམ་གནང་ན་ནི་ཡག་པོ་ཡོད་ས་རེད་བསམ་གི་འདུག་དེ་ནི་ད་ལྟ་བང་ལ་དེཤ་ས་གནས་དེ་བ་ལ་དེ་ནི་ནང་པའི་གི་བསྟན་པ་དེ་ཏོག་ཙམ་ཉག་ཕྲ་བོ་འདུག་བ། དེ་འདྲ་ཡིན་དུས་ཚང་མས་གི་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གཟིགས་མོ་བ་ལྷན་རྒྱས་ཚང་མ་ལ་མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ་གནང་།